གཟིགས་མོ་ལྷན་རྒྱས་ཁམས་བཟང་། སྐུ་ཉིད་མཚོ་སྔོན་བོད་སྐད་རླུང་འཕྲིན་དང་མཚོ་སྔོན་བོད་སྐད་དྲ་ལམ་རྒྱང་སྒྲོག་བརྙན་འཕྲིན་ཁང་གཉིས་ཀྱིས་མཉམ་འབྲེལ་གྱིས་བསྒྲུབས་ནོ་དྲ་ལམ་ཕྱོགས་བསྡུས་ཆེད་སྒྲིག་ལེ་ཚན་གཟུགས་ཁམས་ཟེར་གོ་ནོ་རིག་གནས་བར་སྟོང་འདི་ལ་སླེབས་པར་དགའ་བསུ་ཞུ། ང་ལེ་ཚན་འདིའི་མདོ་འཛིན་པ་ཚེ་མགོན་ཡིན། རོལ་མོའི་བསྟན་བཅོས་ལས། འགའ་ཞིག་འགའ་ལ་མི་མཛེས་ཤིང་། ལ་ལ་གཞན་ལ་མཛེས་མ་ཡིན། མཁས་མོང་སྐྱེས་པ་བུད་མེད་སོགས། ཀུན་ལ་མཛེས་པ་རོལ་མོ་ཡིན། ཞེས་གསུངས་ཡོད་པ་ནང་བཞིན་གྱིས། སྤྱིར་རོལ་མོ་ཟེར་ཡ་འདི་ནི་ང་ཚོ་མི་ཚེའི་བདེ་སྡུག་དང་སྐྱ་འཐབ་ནས་ཡོད་པའི་རིག་གནས་ཀྱི་རྣམ་པ་ཟིག་གི་ཆགས་བསྡད་ཡོད་ནོ་རྐྱེན་གྱིས། དེས་དུས་དང་རྣམ་པ་ཀུན་ཏུ་ང་ཚོ་དབང་ཤེས་ཀྱི་ཚོར་བ་ཟིག་གྱ་ནོམ་པ་ཟིག་སྟེར་གི་ཡོད་ནི་མི་ཚད། རོལ་མོ་བྱ་བ་དེས་ད་རུང་རང་རྐྱ་འཕེར་བའི་སྒྱུ་རྩལ་རིག་གནས་ཀྱི་ལྟ་གྲུབ་ཟིག་གི་ངོས་ནས། རྒྱལ་ཁབ་ཟིག་ར་མི་རིགས་ཟིག་གི་སྤྱི་ཚོགས་སྣང་བརྙན་དང་ཆོས་ལུགས་དད་མོས། འཚོ་བའི་གོམས་སྲོལ། བསམ་བློའི་འཁྱེར་སོ་སོགས་མངོན་པར་མཚོན་གི་ཡོད་ནི་མི་ཚད། དེས་ད་རུང་མི་རིགས་ཟིག་གི་མི་གཞི་ནང་བཞིན་དུ་ཡང་ཕུན་སུམ་ཚོགས་པར་གཏོང་གོ་ནི་དེ་མོ་ཟིག་རེད། ང་ཚོ་བོད་པའི་རོལ་མོ་འདི་ཆ་མཚོན་ནས་བཤད་ན། ལོ་ངོ་སྟོང་ཕྲག་དུ་མའི་རིང་གི་ངལ་རྩོལ་གྱི་གོ་རིམ་ཁྲོད་ནས་བཙོ་སྦྱང་བརྒྱུད་ནས་ཐོན་པའི་རང་རྐྱ་འཕེར་བའི་སྒྱུ་རྩལ་རིག་གནས་ཀྱི་གྲུབ་མཐའ་ཟིག་གི་ཆགས་བསྡད་ཡོད་ནོ་སྟབས་ཀྱིས། དེ་ཡིན་གྱི་ན་རོང་དང་འབྲོག་ཅེས་ཐོན་ལས་ཀྱི་རྒྱབ་ལྗོངས་ཆེན་པོ་གཉིས་ནས་བརྡོལ་ཡོང་ནོ་རིག་གནས་ཀྱི་ནུ་ཞོ་བཞིབས་ཡོད་ནི་མི་ཚད། ད་རུང་མདོ་དབུས་ཁམས་གསུམ་གྱི་ཡུལ་ཁོངས་མི་འདྲ་བ་གསུམ་ནས་མཆེད་ཡོང་ནོ་འགྲོ་མིའི་ཤེས་རིག་གི་ཚན་ཁ་གཞི་གཅིག་ཏུ་འདུས་བསྡད་ཡོད་ནི། བོན་གྱི་ས་དགེ་བཀའ་རྙིང་གྲུབ་མཐའ་རིས་མེད་ཡིན་པའི་ཆོས་ལུགས་ཀྱི་བྱིན་རླབས་ཡང་འབྱོར་ཡོད་ནི། མ་ཟད། བོད་ཀྱི་ལོ་རྒྱུས་སྙན་རྩོམ་རིང་མོ་གེ་སར་སྒྲུང་གི་བག་ཆགས་ཧ་ཅང་ཟབ་མོ་ཆགས་ཡོད་ནོ་སྟབས་ཀྱིས། འདི་ཡིན་གྱི་ན་ང་ཚོ་བོད་ཟེར་གོ་ནོ་ས་མཐོ་མི་རིགས་འདི་འཛམ་གླིང་མི་རིགས་ཡོངས་ལ་གཅེས་སུ་བཏགས་པའི་ལོ་རྒྱུས་ར་ཤེས་རིག་གི་ནང་གཞུག་ཕུན་སུམ་ཚོགས་པ་ཡིན་པའི་ལྷ་དར་ཡུག་གཅིག་རེད་ཟེར་བཤད་ན་ཡང་མི་ཆོག་རྒྱུ་མེད་གི། གནའ་སྔ་མོའི་དུས་སུ་ང་ཚོའི་ཐོན་སྐྱེད་བྱེད་སྟངས་དེ་གཙོ་ཆེ་བའི་སྒོ་ནས་གཉིས་ཡོད་གི། གཅིག་གང་རེད་ཟེར་ན། ཞིང་ལས་ཀྱི་ཐོན་སྐྱེད་བྱེད་སྟངས། གཅིག་འབྲོག་ལས་ཀྱི་ཐོན་སྐྱེད་བྱེད་སྟངས། དེ་ཡིན་དང་ན་ང་ཚོའི་སྔོན་གྱི་ད་དམངས་ཁྲོད་ཀྱི་རིག་གནས་ཐམས་ཅད་པོ། ད་ལབ་ཙེ་བསྟོད་རྒྱུ་ཟིག་ཡིན་ན། ལོ་སར་ཟིག་ཡིན་ན། ཡང་ད་ཅིག་ཁང་བ་ཧུག་དུས་ཡིན་ན་འདྲ་གི། མནའ་མ་ལེན་དུས་ཡིན་ན་འདྲ་གི། ད་ཅིག་བཤད་པ་ཡིན་ན་འདྲ་གི། གླུ་གར་ད་དེའི་སྒྲུང་ཐམས་ཅད་པོ་ད་ཞིང་ལས་དང་འབྲོག་ལས་ཀྱི་ཐོན་སྐྱེད་བྱེད་སྟངས་དེ་དང་འབྲེལ་བ་དམ་དུ་ཡོད་པ། ཡིན་ན་ཡང་སྤྱི་ཚོགས་ཉིན་རེ་བཞིན་འཕེལ་རྒྱས་ཆེན་པོ་བྱུང་དང་འབྱུང་བཞིན་པའི་དེང་གི་དུས་འདིར། མྱི་རྣམས་ཀྱི་བསམ་བློ་ལོངས་སྤྱོད་ཀྱི་མེ་ཤིན་དུ་ར། རིག་གནས་མཛེས་དཔྱོད་ཀྱི་ལྟ་གྲུབ་བཅས་འདུས་པའི་སྒྱུ་རྩལ་རོལ་མྱོང་གི་ཚད་གཞི་དེ་ཡང་ཉིན་རེ་བཞིན་འཕེལ་རྒྱས་བྱུང་དང་འབྱུང་བཞིན་ཡོད་ནི་མི་ཚད། ནང་སྒོས་སུ་སྨྱན་བྱད་གསར་ཁག་ཆར་རྗེས་ཀྱི་ཤ་མོ་བཞིན་གཞི་ཁྱོན་ཆེན་པོའི་ངང་ནས་དར་ཁྱབ་འགྲོ་གོ་ནི་དེང་གི་དུས་འདི། མི་རིགས་རོལ་མོ་གི་གནས་བབ་དེ་ཡང་གདམ་ཁའི་དཀའ་གནད་ཟིག་ཏག་ཏག་འཕྲད་ལས་བསྡད་ཡོད་ནོ་དེ་ཡིན་གྱི་ན་ཚང་མས་ཚོར་ཡོད་པ་ད་ག་རང་བཞིན་རེད། དེའི་ནང་ནས་ང་ཚོ་བོད་པའི་རོལ་མོ་འདི་ཆ་མཚོན་ནས་བཤད་ན། ཕྱོགས་གཅིག་ནས་གཙོ་རྒྱུག་རོལ་མོ་གི་ཤན་ཞུགས་དྲགས་ནོ་ར། ཕྱོགས་གཞན་ཞིག་ནས་རང་སའི་གསར་རྩོམ་རོལ་མོའི་ཐོན་ཁུངས་དེ་སྐྱ་སེར་སྔོ་སྡུག་གི་ཨུ་ཐུག་རྣམ་པ་ཟིག་ཆགས་བསྡད་ཡོད་ནོ་དོན་དངོས་དེས་ང་ཚོ་དུས་རྒྱུན་པར་ང་ཚོ་བོད་པའི་རོལ་མོ་འདི་གང་དུ་འགྲོ་ཟེར་གོ་ནི་ཉམས་ཉེན་ཟིག་ར་ཡང་ན་ཐེ་ཚོམ་ཟིག་གི་རང་ཤུགས་ཀྱིས་སྐྱེས་ཡོང་གོ་ནི་ཚར་རེད། དུས་ཀྱི་ཉམས་ཉེན་དེ་ལ་བསམ་གཞིག་ཞིབ་མོ་ཟིག་བཏང་ངས། མི་རིགས་རོལ་མོ་སྒྱུ་རྩལ་གྱི་ཁོངས་སུ་གཏོགས་པའི་བོད་ཡུལ་རང་སོའི་རོལ་མོ་རིག་གནས་ཀྱི་མིག་སྔའི་ཛ་དྲག་གི་གནས་བབ་འདི་ལ་ངོས་ཟིན་དང་། འགྲན་རྒོལ་གྱི་མདུན་ནས་ཤོད་ཤེས་ལས། མི་རིགས་རང་གི་རོལ་མོ་རིག་གནས་ཀྱི་རང་ཚུགས་མི་འཆོར་བ་སྲུང་འཛིན་དང་། ལྷག་པར་དུ་བོད་ཀྱི་གཞོན་རབས་པའི་སྡེ་ལ་མི་རིགས་རང་གི་རོལ་མོ་རིག་གནས་ཀྱི་ཧ་ངོ་ཙམ་སྤྲོད་རྒྱུར་གཞོགས་འདེགས་ཙམ་གྱི་ནུས་པ་ཨེ་ཐོན་དུ་འདུན་མ་ཟིག་གིས་བཟུང་བའི་བརྡ་ལས། གནའ་དེང་སྒྱུ་རྩལ་རིག་གནས་བར་གྱི་ཁ་བརྡ་ཐེངས་ཤིག་འདུམ་ཐུབ་ན་བསམ་པའི་བློ་དེས་ཀུན་ནས་བསླངས་པའི་བརྡ་ལས་གཟུགས་ཁམས་ལེ་ཚན་འགར། བོད་ཡུལ་རང་སོའི་ཕུལ་བྱུང་རོལ་མོ་སྒྱུ་རྩལ་བརྩམས་ཆོས་སྔོག་འདོན་དང་རྒྱུན་འཛིན་དར་སྤེལ་གཏང་རྒྱུ་དེ་བརྗོད་བྱའི་སྲོག་སྐུལ་བཟུང་བའི་བརྡ་ལས་ལེ་ཚན་འདི་བརྒྱུད་ལས། རོལ་མོ་ཆེད་སྒྲིག་ལེ་ཚན་ཞིག་ཚོད་ལྟའི་ཚུལ་གྱིས་སྒྲུབ་འཆར་ཡོད་པ་འདིས་ཀྱང་ཚད་ངེས་ཅན་ཞིག་ནས་བོད་ཀྱི་རོལ་མོ་རང་སྟེང་གི་རིག་གནས་རང་བཞིན་དང་སྒྱུ་རྩལ་རང་བཞིན། མི་རིགས་རང་བཞིན། མང་ཚོགས་རང་བཞིན། འཛམ་གླིང་རང་བཞིན་བཅས་ཁྱོན་ཡོངས་སྒོ་མོ་ནས་མཚོན་གང་ཐུབ་བྱེད་ཀྱི་སྒྱུ་རྩལ་འདུན་མ་ཟིག་གི་སྣེ་དྲངས་པར་བརྟེན། སྣ་འདུས་ཀུན་འཛོམས་ཀྱི་དྲ་ལམ་རོལ་མོའི་གཏམ་རྒྱུད་ཞིག་འདི་ལྟར་ཉིད་ཀྱི་སྒྱུ་རྩལ་རྨི་ལམ་དང་རོལ་མོའི་མི་ཚེ་དང་བསམ་གྱི་འབྲེལ་བར་འབད་བསམ་པ་དེ་ཡིན། རེད། གྲོགས་པོ་ལྷན་རྒྱས། དེ་ཡིན་གྱི་ན་གོང་གི་རོལ་མོ་དེ་དག་ལ་ཉན་ནས་ཡོང་ན་ལྷན་རྒྱས་ནས་ཀྱང་ང་ཚོ་ལེ་ཚན་གྱི་བརྗོད་དོན་དེའང་ཨ་ཁུ་པདྨ་ཟེར་གོ་ནོ་རོལ་མོའི་བརྩམས་ཆོས་དེ་དང་འབྲེལ་བ་དམ་པོ་ཡོད་པ་མཁྱེན་གསལ་ཡོད་རྒྱུ་རེད་བསམ་གི། དེས་ན། དེ་རིང་སྐབས་དང་པོའི་གཟུགས་ཁམས་ལེ་ཚན་འདི་བརྒྱུད་ལས་ལྷན་རྒྱས་ཡོངས་ལ་སྙན་གཟིགས་སུ་འབུལ་རྒྱུ་ཡང་ཨ་ཁུ་པདྨ་ཟེར་གོ་ནོ་རོལ་མོ་ཆེད་སྒྲིག་ལེ་ཚན་དེ་ཡིན། གཞུག་ནས་ལྷན་རྒྱས་ནས་ཀྱང་ཨ་ཁུ་པདྨ་ཟེར་གོ་ནོ་དུས་རབས་ཀྱི་གདངས་དབྱངས་དེ་ལ་སེམས་ཀྱིས་ཉན་ཞོར་དུ། འགྱུར་ཁུག་དེ་ལ་བརྒྱུས་ནས་ཡོད་པའི་རོལ་མོའི་གཏམ་རྒྱུད་རིང་མོ་ཞིག་གི་ཡང་སྙིང་དེ་ལ་ལྷོད་ཀྱིས་རོལ་བར་འཚལ། ཨ་ཁུ་པདྨ་ནི་བོད་ཀྱི་སྒྲ་སྙན་རྡུང་ལེན་ལུགས་ཀྱི་དབྱངས་རྟ་གྲགས་ཅན་ཟིག་རེད། དབྱངས་རྟ་དེ་ཡིན་གྱི་ན་དུས་རབས་སྔོན་མའི་ལོ་རབས་70བའི་ནང་རོལ་ལ། ཨ་མདོའི་སྒྲ་སྙན་རྡུང་ལེན་སྒྱུ་རྩལ་པ་རྒན་དཔལ་མགོན་ལགས་ཀྱིས་བརྩམས་གནང་མཛད་ནི་ཟིག་རེད། ཨ་ཁུ་པདྨ་ཟེར་གོ་ནི་འདི། འདིའི་ཚིག་འདི་ན་དམངས་ཁྲོད་ན་ཡོད་རྒྱུ་ཟིག་རེད། དེའི་འདིའི་རྒྱབ་ལྗོངས་ནས་ནོ་བཤད་ལས་ཡོང་ན་དེ་ཚིག་འདི་ཆི་ཟིག་ག་བརྩམས་ནི། ད་ལྟ་དུས་ཁ་བ་ར་ངའི་ནག་མོ་དཔོན་ཡག་གི་མྱིང་ང་ཨ་མ་ཚེ་རིང་ཟེར། ཨ་མ་ཚེ་རིང་། ང་ནི་རྨ་ཆུ་གི་བྱ་བ་ལས་ཟེར། རྨ་ཆུ་གི་བྱ་བ་ཟེར། རྫ་ཉིད་དུ་ཧ་ར་ཧ་གི་ཐག་རིང་ཟེར་དམག་དང་ནི། འདི་ནི་ཡི་གེ་ཟིག་འདྲ་ང་ཆོ་ང་ན་ཧུན་འབྲེལ་བ་ཧྲ་ནི་རེད། ང་ནི་ཆི་ཀུན་ལྟ་གི་རེད། རྩིས་དང་ཆེ་ནི་རེད་ཅིག་ག་ཅིག་དེ་གི་ད་ང་ཁར་གི་ཡི་གེ་ཟིག་འདྲ་བསམ་པའི་ཡི་གེ་ཟིག་བྲིས། རྫ་ཉིད་ཡི་གེ་དུ་མ་བྲིས་ཡ་གླུ་ཟིག་བླངས་ཆོག་རེད། སྒྲ་ལེན་འཁོར་ལོ་ཟིག་གི་ནང་གླུ་ཟིག་བླངས་ཆོག་གླུ་དེ་ཆི་ཟིག་ལེན་དགོས་གི་ར་ཡ། བླ་མ་རྩ་ཟིག་ཡོད་ཀྱི་དེའི་ཚིག་དེ་མོ་རེ་ཡོད་གི་དེ་སོ་ལ་འགྲིག་རྒྱུ་རེད། འདི་མྱིང་ང་ར་ཨ་ཁུ་པདྨ་ཟེར་ང་ཁར་གེ་བླངས། ཨ་ཁུ་པདྨ་ཟེར་ཁར་གེ་གླུ་དེ་བརྩམས་དེ་གིས་དང་མ་དེ་བླངས་ཡོད་དེ་དབྱངས་ཁ་ཚང་ང་གི་བརྩམས། དབྱངས་རྟ་དེ་ཡིན་གྱི་ན་ཨ་མདོའི་རྨང་གཞིའི་ཁྱད་ཆོས་མངོན་གསལ་ལྡན་ནས་མི་ཚད། དེ་ད་རུང་བབ་ཆགས་པ་དང་ལྷོད་ཆ་འཛོམས་ལ། དུང་བརྗོད་རང་བཞིན་གྱི་གཞས་ཚིག་གི་ཕྲ་བཏབ་པ་གཞི་བྱས་ཐོག་སྒྲ་གདངས་ཅུང་དམའ་ལ་སྟོབས་ཤུགས་དྲག་པའི་མངའ་རིས་སྒྲ་སྙན་གྱི་རམ་དཀྲོལ་སྦྱར་བ་དང་། མ་ཟད་རྒན་དཔལ་མགོན་ལགས་ལ་ད་གཟོད་འཛོམས་པའི་ཅུང་འདར་གཞི་ཆེ་ལ་སྙོམས་སྣང་འཕེར་བའི་མགྲིན་ངག་དེ་དྲངས་ནས་བླངས་ཡོང་དུས། ཆེས་མང་བ་དང་དྲན་གདུང་གི་སེམས་ཚོར་ཟབ་མོ་སྟེར་བའི་ཨ་ཁུ་པདྨ་དེ་ཡང་མྱི་རབས་ཟིག་གི་སེམས་ཀྱི་གཏིང་དང་རུས་ཀྱི་རྐང་ང་ཐིམ་མེ་བསྡད་ལ་ནོ་ཡང་སྙིང་དུ་ང་ཚོས་གཟོད་ཀྱིས་རྟོགས་ཡོང་ག། ཨ་ཁུ་པདྨ་ཡེ་སྒོ་ལོ་ཐང་ཁར་གཏོང་གི་སྐད་བརྒྱབ་ན་ཅན་ན་ཡེ། ཡར་འཕུར་ན་དགུང་གི་རྒྱན་ཟིག་རེད། ཨ་ཁུ་པདྨ་ཡེ་མར་བབས་ན་བྲག་རི་སྐྱིད་ཟིག་རེད། ཁྱོད་མེད་ན་བྲག་ཐེམ་རྟོག་ན་རེད། ཨ་ཁུ་པདྨ་ཡེ་བྱ་ངོ་ང་གསེར་གི་ཕྲེང་ང་ཅན་ན་ཡེ། ཧར་སོང་ན་སྤང་རིའི་རྒྱན་ཟིག་རེད། ཨ་ཁུ་ པདྨ་ཡི། ཁྱེད་ཅག་རྣམས་མཚོ་མོའི་དཀྱིལ་ཟིག་རེད། ཁྱོད་མེད་ན་མཚོ་ཁ་སྟོང་ང་རེད། ཨ་ཁུ་པདྨ་ཡི། སྟག་ཤར་དུང་གི་སོ་སྒོ་ཅན་ཡི། ཧར་སོང་ན་སྡེ་བའི་རྒྱན་ཡིན་ཟིག་རེད། ཨ་ཁུ་པདྨ་ཡི། ཚུར་ཡོང་ན་གནའ་རྫས་དཀྱིལ་ཟིག་རེད། ཁྱོད་མེད་ན་ཡིད་སེམས་སྟོང་ང་རེད། ཁྱོད་མེད་ན་ཡིད་སེམས་སྟོང་ང་རེད། སྤྱིར་ཨ་ཁུ་པདྨ་ཟེར་གོ་ནོ་རོལ་མོའི་བརྩམས་ཆོས་དེ་ཚང་མས་དགའ་བསུ་དང་ངོས་ལེན་ཐོབ་ཀྱི་ཡོད་མེད་དེ། བརྩམས་ཆོས་དེ་དར་ཁྱབ་སོང་ཡོད་སའི་ཡུལ་ཁོངས་དང་། ཡང་ན་དབྱངས་རྟ་དེ་ངག་གྱེར་རེ་ལེན་མཁན་དང་རོལ་ཆ་ལ་དྲངས་ནས་དཀྲོལ་མཁན་གྱི་སྒྱུ་རྩལ་པའི་སྡེ་དེའི་རིགས་ཁོངས་དང་གྲངས་འབོར། ཡང་ན་སོ་སོའི་ངག་གྱེར་རེ་ལེན་སྟངས་དང་རོལ་ཆ་ལ་དྲངས་ནས་དཀྲོལ་སྟངས་ཐད་ནས་རྣམ་པ་སྣ་ཚོགས་པ་ཟིག་འཕྲད་བསྡད་ལོ་འདིའི་སྟེང་ནས་ཀྱང་ཅུང་ཟད་ཤེས་ཡོང་ག། ཨ་ཁུ་པདྨ་དེ་ཕྱི་རྒྱལ་ན་མི་རིགས་འདྲ་མི་འདྲ། མྱི་ནག་སོ་མྱི་དཀར་སོ་ཡོད། རྒྱ་གར་བ་ཆོ་མྱི་མགོ་བརྒྱད་ཀི་ལངས་བ། ཨ་ཁུ་པདྨ་ལེན་ནི་མི་འདྲ། གླུ་བ་མི་གཅིག་ག་ཨ་ཁུ་བརྒྱད་ཀི་ལངས་བ། སི་ཌི་གཅིག་གི་ནང་ཧ་བའི་ན་བཞིན་དུ་དེ་ཡག་པ་དག་དག་གི། དེའི་ནང་ནས་ར་སྒྲ་སྙན་རྡུང་ལེན་ལུགས་ཀྱི་ཨ་ཁུ་པདྨ་དེ་ཡིན་གྱི་ན། སྤྱིར་བོད་ཡུལ་རང་སའི་རོལ་མོ་ལ་ཞེན་དུང་བསམ་མཁན་ཟིག་ཡིན་ན། དེ་ནི་ཆེས་རྒྱུས་མངའ་ཡོད་པ་དང་ཆེས་དགའ་བསུ་ཐོབ་པའི་ལེན་སྟངས་གྲས་ཀྱི་གཅིག་རེད་ཟེར་ན་མི་ཆོག་རྒྱུ་མེད་གི། འདྲ་གྲོགས་པོ་རྣམ་པ་ཡིན་ན་འདྲ། ངོ་ཤེས་ཆོ་མཉམ་དུ་ཇ་ཁ་ཆང་ཁ་གང་གི་བསྡད་ན། ད་ཐོག་མར་ཅིག་དགའ་སྟོན་ནི་འདྲ་དེ་མོ་དེ་ཆོ་ག་གི་འགོ་འཛུགས་དུས་ཐ་སོ་ད་མང་ཆེ་བ་ཡར་ལངས་ནས། ད་ལྷན་དུ་ཨ་ཁུ་པདྨ་གི་ད་རྡུང་ལེན་དུ་འདོན་རྒྱུ་ནི་འདྲ། དེ་ལ་བརྟེན་ནས་ད་ཉིན་མོ་གི་ཅིག་སེམས་ཁམས་འདི་འདྲ་མཚོན་ཏེ། རང་གི་སེམས་ཁམས་གི་བ་གི་ད་སྐྱིད་སྡུག་ཟེར་ན་འདྲ་གི་ཐམས་ཅད་པོ་ཨ་ཁུ་པདྨ་དེ་ལ་བརྟེན་ནས་ད་ཅིག་རྡུང་ལེན་འདི་ལ་བརྟེན་ནས་ད་འདོན་དགོས་ནི་དེ་མོ་གོམས་གཤིས་ཆགས་ཡོད་གི། དཔྱད་གཞིའི་ཡིག་ཆ་ལྟར་ན། ཨ་མདོ་ཡུལ་འདི་ནས་མངའ་རིས་སྒྲ་སྙན་གྱི་རམ་དཀྲོལ་དང་བསྡེབས་ནས་གཞས་གཏོང་སྲོལ་འདི་ཡིན་གྱི་ན། དུས་རབས་སྔོན་མའི་ལོ་རབས་30ཡས་མས་སུ་ས་གནས་བོད་ཀྱི་རྣམ་ཐར་དང་མཉམ་དུ། ཨ་མདོའི་བླ་བྲང་གཙོ་བྱས་པའི་ཡུལ་ཁུལ་རེ་གཉིས་ཟིག་ན་མཐོང་རྒྱུ་ཡོད་རབས་བཤད་གོ། དེའི་གཞུག་ནས་ལོ་རབས་70བའི་སྨད་དང་ལོ་རབས་80བའི་སྟོད་ཙམ་ལ་རབས་གསར་བའི་ཨ་མདོའི་རྡུང་ལེན་སྒྱུ་རྩལ་པ་སྐོར་ཞིག་སྤྱི་ཚོགས་སུ་ཐོན་པའི་དུས་དེ་ནས་བཟུང་བས། སྒྲ་སྙན་རྡུང་ལེན་ནི་དར་ཤུགས་ཆེ་བའི་སྒྱུ་རྩལ་རྣམ་པ་ཟིག་གི་ཨ་མདོའི་ཡུལ་ཁོངས་འདི་ནས་ཡང་བསྐྱར་དར་ཁྱབ་བབས་སོང་ཟིག། ད་རྡུང་ལེན་ཟེར་ན། ང་ཚོ་ལོ་རབས་80བའི་ད་84 83 84 དེའི་བར་དེ། ཕ་ཡུལ་གི་འབྲིང་རིམ་སློབ་གྲྭ་ནང་འགྲོ་གོ་དུས་ཐ་སོ་ན། ད་རྫོང་གི་མི་དམངས་འཐུས་མི་ཚོགས་ཆེན་ཚོགས་ཁང་ཆེན་མོའི་ནང་ནས་ད་འཁྲབ་སྟོན་ནས་ནི་དེ་དེ་མོ་ཡེད་གོ་དུས་ཐ་སོ་ན། རྡུང་ལེན་གི་སྐོར་དུ་ཐོག་དང་པོ་ད་སོང་ད་གི་ལོ་ཟེར་རྒྱུ། དེའི་རྡུང་ལེན་དུ་ལེན་གོ་གི། རྫ་གི་ཧ་གོ་དུས་ཐ་སོ་ན། དེ་ཀན་ལྷོ་ཁུལ་གླུ་གར་ཚོགས་པའི་ནང་ན་རྒན་འཇིགས་མེད་ཟེར་གྱི་བཟོ་ནི་དེ་ད་ཐོག་དང་པོ་སོང་ད་གི་ལོ་དུ་བླངས་ནས། ད་རིམ་གྱིས་རིམ་གྱིས་དེ་ད་རྡུང་ལེན་འདི་དར་བཏང་ནས་འདི་དེ་མོ་ལོག་སོང་། ཨ་ཁུ་པདྨ་ནི་ཏག་ཏག་དེ་ལྟ་བུའི་དུས་བབ་རྒྱབ་ལྗོངས་ཟིག་འོག་ནས་བརྩམས་ཐོན་བྱུང་ནས་མི་ཚད། དེས་ད་རུང་རང་སའི་སྒྱུ་རྩལ་རིགས་དེ་སྣེ་དྲངས་ནས། རྡུང་ལེན་གྱི་ལོ་ཟླ་ཟེར་ནས་མཚར་སྡུག་གི་གོ་རིམ་ཟིག་བརྒྱུད་ལས་ཡོང་ནས་མི་ཚད། ལོ་ཟླ་དེའི་ནང་གི་མྱི་རྣམས་ཀྱིས་སྒྱུ་རྩལ་རིགས་དེ་བཅངས་ཡོད་ནོ་ཐུན་མོང་གི་ཞེན་བརྩེ་ཟབ་མོ་ཞིག་བརྒྱུད་ནས་སྐུལ་ལས་ཡོང་ཡོད་ནོ་ཡིན་གྱི་ན་སྨོས་མ་དགོས་པ་ཞིག་རེད། ལྷ་ས་ན་སློབ་སྦྱོང་ཡེད་གོ་དུས་ཐ་སོ། ད་ལྷ་ས་གི་ལ་ལུང་བ་སོང་ནས། ད་དགོན་པའི་ནང་སོང་ན། གྲོང་གསེབ་པའི་སོང་ན། ད་ཕྱོགས་མང་བོ་སོང་ན། ད་རྡུང་ལེན་འདི་ད་དར་ཡོད་ནོ་དེ་ཙ་གི་ཙིག་ཟིག་མ་རེད། དེ་མི་ཚད་གི་རྡུང་ལེན་འདི་ད་བོད་གི་དམངས་ཁྲོད་གི་རིག་གནས་ཟིག་སྟོབས་ཤུགས་ཅན་གི་ལོག་དོན་ནི། ད་དམངས་ཁྲོད་ན་མཁས་པའི་དབང་བོ་དུང་དཀར་བློ་བཟང་འཕྲིན་ལས་ཟེར་ན་མི་ཤེས་ནི། ཁོང་མི་དགེ་བསམ་གཏན་ཚང་ཟེར་ན་བྲིས་ན་མི་ཤེས་ནི། དགེ་འདུན་ཆོས་འཕེལ་ཟེར་ན་མི་ཤེས་ནི། འོན་ཀྱང་ད་ སྟོད་དབུས་གཙང་གི་གྲོང་གསེབ་བཟོ་ཡིན་ན་དགོན་པའི་ནང་ཡིན་ན་ད་ཅིག་ལུང་ཕྱོགས་གང་གི་ནང་ཡིན་ན་ད་རྡོ་རིང་ཟེར་ན་བདུད་བྷེ་ཟེར་ན་ད་ཅིག་དཔལ་མགོན་ཟེར་ན་ད་ཕལ་ཆེར་མི་ཤེས་ནི་མེད་ནི། ཧ་ནི་གི་ད་ཞེ་པོ་ཅིག་རེད་སྙན་པོ་འདུག་ཟེར་ནི་ད་དེ་མོ་གི་ཅིག་ཆ་རྒྱུས་ཡོད་ནི། དུས་འདིའི་བམ་འགྱུར་བྱུང་བའི་ལོ་གང་མང་འདས་སོང་ནོ་ཞིག་གི་དེ་རིང་ང་ཚོས་ཡང་བསྐྱར་ཨ་ཁུ་པདྨ་ཟེར་གོ་ནོ་དབྱངས་རྟ་འདི་གོ་ཡོང་དུས། དོན་ལ་ང་ཚོའི་རྣ་བའི་ཡུལ་དུ་འབྱོན་བཞིན་པ་ནི་རྒྱུས་ཡོད་ཀྱི་དབྱངས་རྟ་ཙམ་པོ་མ་ཡིན་པར། དབྱངས་རྟ་དེས་ང་ཚོ་ལྟ་བུའི་རྒྱབ་ལྗོངས་མི་གཅིག་པའི་མྱི་རྣམས་ན་སྐྱེལ་ལས་ཡོང་ནོ་གི་ཚོར་འདུ་མི་འདྲ་བའི་ལོ་ཟླའི་དྲན་ཤེས་ཟིག་ར། ཡང་ན་སོ་སོའི་རྒྱུད་ཀྱི་གཅིག་མཚུངས་མ་ཡིན་པའི་འཚར་ལོངས་ཀྱི་གོ་རིམ་ཟིག་ར། ཡང་ན་ལང་ཚོ་གི་བརྒྱུད་རིམ་དངོས་དེ་ཡིན་རྒྱུར་བསམ་གི། ང་ཚོས་ནམ་རྒྱུན་རོལ་མོའི་བརྩམས་ཆོས་ཟིག་རོལ་མྱོང་བའི་སྐོར་ནས་སྐབས་སུ། ཐོག་མར་བརྩམས་ཆོས་དེའི་འགྱུར་ཁུག་གི་སྙན་པའི་ཆ་དེ་རོལ་མྱོང་བྱེད་པ་དང་། དེ་ནས་རིམ་གྱིས་བརྩམས་ཆོས་དེའི་དབྱངས་འགྲོས་ལས་ཐོན་པའི་ཚོར་འདུ་སྣ་ཚོགས་པ་དེའི་རྒྱུན་བསྙེགས་གིས། བརྩམས་ཆོས་དེའི་རྒྱབ་ལོགས་ན་ཞོ་བཞིན་དུ་ཆགས་བསྡད་ཡོད་ནོ་གཏམ་རྒྱུད་དེའི་ཡང་སྙིང་ལོག་རྒྱུར་གོམས་ལོབས་སུ་སོང་ཡོད་པ་ནང་བཞིན་གྱིས། ང་ཚོས་ཨ་ཁུ་པདྨ་ཟེར་གོ་ནོ་དབྱངས་རྟ་འདི་ཉན་ཐེངས་རེ་རེ། ང་ཚོ་དང་ང་ཚོ་ལྟ་བུའི་ལོ་ཚད་མི་མཉམ་པ་དང་གོ་ཐོབ་མི་འདྲ་བ། ཁོར་ཡུག་མི་གཅིག་པའི་ནང་གི་མི་བུ་སྒེར་སུ་ཞིག་ཡིན་ཀྱང་རུང་། བརྩམས་ཆོས་དེའི་ནང་ནས་རང་ཉིད་ལ་འཚམ་པའི་བརྗོད་བྱ་ཞིག་ཅིས་ཀྱང་རྙེད་སོན་བྱུང་ཐུབ་ནས་མི་ཚད། ད་རུང་རང་གི་སེམས་མ་ཕོག་འགྱོ་ནས་གཏམ་རྒྱུད་ཟིག་གི་ཕྱིར་དྲན་དུ་རང་ཤུགས་ཀྱིས་ལྷང་ངེ་ཡོང་ཐུབ་ནས། མ་ཟད། སོ་སོའི་རྒྱུད་ན་གསང་རྒྱ་ཟིག་གི་ཚུལ་གྱིས་གབ་བས་བཞག་ཡོད་ནོ་སྣང་བརྙན་དེ་དག་ཡང་རེ་རེ་བཞིན་རང་ཤུགས་ཀྱིས་མངོན་ནས་ཡོང་ཐུབ་ནས་དེ་མོ་ཚོར་སྣང་སྣ་ཚོགས་སྟེར་ཡོང་ག། ད་རང་གི་སྐབས་དེའི་བརྩེ་དུང་ཡོད་ཚད་པོ་ད་དེ་དག་གི་སྐྱེད་སྲིང་ཡིན་ཡོང་། དེ་དག་ལ་བརྟེན་ནས་ད་བ་གི་ད་ངའོ་སྙམ་པའི་ང་རྒྱལ་ཟེར་ར་གསར་རུ་གི་བརྩེ་དུང་ར་སེམས་ཤུགས་ཐམས་ཅད་པོ་གླུ་དེ་དག་ལ་ད་འགྱོ་བཞིན་འདུག་རྒྱུ་ར་ཉན་ནས་ད་སྟོབས་ཤུགས་དེ་སྐྱེས་བཏང་ནས། འཚོ་བའི་བྲེལ་ཟིང་གི་ཁྲོད་ནས། འདི་ལྟར་རང་ཉིད་ལ་བག་ལྷོད་པའི་གྲུ་ཟུར་ཞིག་དམིགས་ཀྱིས་བཙལ་ཡི་བསྡད་ལས། ཞིམ་མངར་ལྡན་པའི་འོ་ཇ་ཕོར་གང་འཐུང་ཞོར། ཁམས་གསོ་བའི་འཇམ་མཉེན་རོལ་དབྱངས་ཤིག་ལ་ལྷོད་ཀྱིས་རོལ་བཞིན། ཡང་བསྐྱར་འདས་ཟིན་པའི་དྲན་ཤེས་ཐར་ཐོར་སེམས་ཀྱིས་བསྡུ་བཞིན། རང་ཉིད་ལ་བག་ཆགས་ཟབ་པའི་ལོ་ཟླ་དེ་དག་ལ་ཕྱིར་དྲན་ཙམ་བྱས་ནས་འདུག་རྒྱུ་དེ་ནི། དེང་སྐབས་བྱ་བ་ར་འཚོ་ཚིས་ཀྱི་དབང་གིས་འདུར་རྒྱུག་བྱས་ནས་སེམས་པ་ཐང་ཆད་ལས་བསྡད་ཡོད་ནོ་མྱི་གང་མང་ཟིག་ག་ཆ་མཚོན་ནས་བཤད་ན། ཧ་ཅང་རྒྱས་སྤྲོས་ཟིག་གི་སྣང་བའི་བསྡད་ཡོད་ནས་འཚོ་བ་རོལ་སྟངས་ཟིག་གི་གྱུར་རེ་བསྡད་ཡོད་གི། གནས་བབ་འདི་འདྲ་ཟིག་གི་འོག་ར་ཚོར་བ་འདི་འདྲ་ཟིག་ར་མཉམ་གི་ཡང་བསྐྱར་ཨ་ཁུ་པདྨ་ཟེར་གོ་ནོ་དབྱངས་རྟ་དེ་གོ་ཡོང་དུས་ངའི་སེམས་ཟིག་ག་དབྱངས་རྟ་དེ་ནི་ཏག་ཏག་འདི་དང་འདི་ལྟ་བུའི་བསམ་པའི་འདོད་འདུན་ཟིག་སྐོང་རྒྱུའི་ཆེད་དུ་བརྩམས་ཐོན་བྱུང་ནི་ལོས་ཡིན་འདོད་ནས་ཚོར་བ་ཟིག་རང་ཤུགས་ཀྱིས་ཐོན་བྱུང་གི། ཨ་ཁུ་པདྨ། ཁྱེད་ནི་ཆུང་བྱིས་དུས་ཀྱི་སྦྲའི་ཁ་ཚུབ་ནས་མཐོང་བའི་ཟླ་བ་དེ་ཡིན་ལ། ཆུང་བྱིས་དུས་ཀྱི་གཉིད་མི་ཁུག་པའི་མཚན་གཞུང་གི་སྐར་ཚོགས་ཁྲ་ལམ་ལམ་ཤར་བ་དེ་ཡིན། ཁྱེད་ནི་གཉིད་མི་ཁུག་པའི་དུས་ཀྱི་བྱིས་པ་ཚོའི་ཡུན་རིང་སྒུག་པའི་མཚན་གཏམ་རིང་མོ་དེ་ཡིན་ལ། ཨ་མྱེས་ཀྱིས་བཤད་པའི་གནའ་གཏམ་ཁྲོད་ཀྱི་སེམས་ལ་སིམ་སིམ་ཐིམ་པའི་དབྱངས་ཀྱི་འགྱུར་ཁུག་དེ་ཡིན། ཁྱེད་ནི་ག་དུས་ཡིན་ཡང་མི་རབས་ཤིག་གི་ལུས་སྐུལ་དང་འགྲོགས་པའི་སྐྱིད་སྡུག་གི་མལ་སྟན་དེ་ཡིན་ལགས། སྤང་མེ་ཏོག་གི་གསེབ་ནས་ཁྱེད་རང་མཛེས་སྡུག་གིས་བཞད་ཅིང་། ཆུ་གཙང་བོ་ཡི་འགྲམ་ནས་ཁྱེད་རང་དྭངས་གཙང་གི་སོས་ཀྱིས་འཐུང་། མཐོ་རྫ་ལུང་གི་ཁྲོད་ནས་ཁྱེད་རང་ཁུ་བྱུག་བཞིན་སྟོང་འགྲེལ་གྲག་ཅིང་། འབྲོག་ནོར་ལུག་གི་ངུར་དབྱངས་ཁྲོད་ནས་ཁྱེད་རང་འཇགས་པ་མེད་པའི་མཉམ་འགྲོགས་ཀྱི་རོལ་མོ་དེ་ལགས། ནངས་སྔ་མོའི་རྫ་མགོའི་ཟིལ་བ་གཏོར་བའི་འབྲོག་མོ་ཚོའི་གོམ་ཆུང་གི་ལྷོད་དབྱངས་དེ་ཁྱེད་དང་བསྡོངས་ནས་ཕེབས་ཤིང་། ཤུག་དཀར་དམར་གྱི་བཞོ་ཟས་ལྟེམ་གྱིས་འཁྱིལ་བའི་ཤག་ཤག་གི་འོ་སྒྲ་དེ་ཡང་ཁྱེད་དང་འདྲེས་མར་བཞུར། ཨ་ཁུ་པདྨ། ཁྱེད་ནི་གངས་དཀར་ཤེད་ཀྱིས་འགྱིང་བའི་སྣོད་བཅུད་ཀྱི་བཀྲག་མདངས་དེ་ཡིན་ལ། མཚོ་མོ་གཡུ་ལྟར་བཞུར་བའི་ཡིད་འཕྲོག་གི་འཇམ་མཉེན་དེ་ལགས། ཁྱེད་ནི་དགུན་ཁའི་སྤྲིན་གསེབ་ཀྱི་རྫི་གླུ་སྣུམ་པོ་དེ་ཡིན་ལ། ཆུ་ཁའི་གཞོན་ནུ་མའི་དྲན་གདུང་གི་ལག་རྗེས་ཞིམ་པོ་དེ་ཡིན། ཁྱེད་ནི་ཨ་མའི་སྨོན་ལམ་གྱི་དབྱངས་རྟ་དང་པོ་དེ་ཡིན་ལ། ཨ་ཕའི་རེ་སྒུག་གི་སེམས་འདུན་ཐོག་མ་དེ་ཡིན། མདོར་ན་ཨ་ཁུ་པདྨ། ཡར་བལྟས་ན་ཨ་སྔོན་སྔོ་ཞིང་དྭངས་ལ། མར་བལྟས་ན་དོག་མོ་ལྗང་ཞིང་ནེམ། ཉན་ཉན་དུས་སྔར་བཞིན་འབབ་ས་ཁྱེད་ཡིན་ལ། སྒུག་སྒུག་མཐར་སྔར་བཞིན་འཁོར་ས་ཁྱེད་རང་ལགས། ཁྱེད་མེད་ན་སྔར་བཞིན་ཡིད་སེམས་སྟོང་བ་ལགས།